སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141བོད་ཟླ་10པའི་ཚེས་5དང་ཕྱི་ལོ་2014ཟླ་བ་11གི་ཚེས་27ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། གུས་མོ་བསོད་ནམས་དབྱངས་འཛོམས་ཡིན། ང་ཚོས་གསར་འགྱུར་སྙན་སྒྲོན་ཞུ་རྒྱུར། རྫ་ཆུ་ཁར་སྐད་འབོད་བྱས་པའི་གསར་དུ་གནས་ཚུལ་ཐོན་ཡོད། ཁ་སང་ཟླ་བ་11གི་ཚེས་25གཟའ་ལྷག་པའི་ཉིན་གུང་རྒྱབ་ཙམ་ལ། དཀར་མཛེས་ཁུལ་སེར་ཤུལ་རྫོང་རྫ་ཆུ་ཁ་རྫ་སྐེད་མང་དགེ་དགོན་གྱི་གྲྭ་བསོད་ནམས་ཡར་འཕེལ་གྱིས་ལག་ཏུ་གོང་ས་མཆོག་གི་སྐུ་པར་བཟུང་ནས། བོད་ལ་རང་དབང་དགོས། གོང་ས་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་འབོད་ཚིག་སྒྲོག་བཞིན། སེར་ཤུལ་རྫོང་ཐོག་ཏུ་ཞི་བའི་ངོ་རྒོལ་བྱས་ཏེ་སྐར་མ་ཁ་ཤས་ཕྱིན་པའི་རྗེས་སུ་ཉེན་རྟོག་པས་འཛིན་བཟུང་བྱས་འདུག་ངོ་རྒོལ་བ་བསོད་ནམས་ཡར་འཕེལ་རང་ལོ་22ཙམ་ཡིན་པ་དང་། ངོ་རྒོལ་བྱུང་རྗེས་ཉེན་རྟོག་པ་མང་དགེ་དགོན་དུ་ཕྱིན་པ་དང་། སེར་ཤུལ་རྫོང་དུ་དྲ་རྒྱའི་འབྲེལ་མཐུད་བཀག་པའི་གནས་ཚུལ་ཐོན་འདུག་མི་ལོ་གཉིས་གོང་བྲག་འགོར་ཉེན་རྟོག་པས་གང་བྱུང་མེ་མདའ་བརྒྱབ་པའི་དོན་རྐྱེན་དང་འབྲེལ་གནས་ཚུལ་ཁ་སྣོན་ཐོན་འདུག་ཕྱི་ལོ་2012ཟླ་བ་དང་པོའི་ཚེས་23ཉིན་བོད་ཁམས་ཕྱོགས་བྲག་འགོ་རུ་མི་མང་བརྒྱ་ཕྲག་མང་པོས་ཞི་བའི་ངོ་རྒོལ་བྱས་པར་བརྟེན། གཞུང་གིས་བོད་མིའི་ཐོག་ལ་གང་བྱུང་མེ་མདའ་བརྒྱབ་སྟེ་མི་ཤི་རྨས་བྱུང་བའི་གནས་ཚུལ་ལས། མི་གསུམ་འདས་གྲོངས་དང་50ལྷག་ལ་རྨས་སྐྱོན་ཚབས་ཆེན་བྱུང་བ་དང་འབྲེལ། དེ་དུས་འཛིན་བཟུང་བྱས་པའི་བོད་མི་མང་པོ་ལ་ལོ་10ནས་13བར་གསང་བའི་སྒོ་ནས་ཁྲིམས་ཐག་བཅད་དེ། དཀར་མཛེས་ཁུལ་གྱི་ཁོངས་སུ་ཡོད་པ་མི་ཉག་ར་རྔ་ཁའི་བཙོན་ཁང་དུ་བཅུག་ཡོད་པ་རེད། ཉེ་ཆར་བཙན་བྱོལ་བོད་སྐད་གསར་ལམ་བོད་ཀྱི་དུས་བབ་ལ་གནས་ཚུལ་རྒྱུས་ལོན་བྱུང་བར་གཞིགས་ན། ར་རྔ་ཁར་ལོ་གསུམ་གྱི་རིང་བཙོན་འཇུག་བྱས་པ་མི་ཞིག་གི་བརྒྱུད་ནས་ལོ་དུས་རིང་བའི་བཙོན་འཇུག་སྐོར་ཤེས་རྟོགས་བྱུང་བ་ཞིག་དང་། བཙོན་འཇུག་ཉེས་ཆད་སྒྲུབ་བཞིན་པ་བོད་མི་12ཡོད་པ་རྣམས་ཀྱི་གནས་བསྡུས་གཤམ་ལ་གཟིགས་རོགས་གནང་། གཟའ་ཕུར་བུའི་ཉིན་ཨ་རིར་ལོ་རེའི་བཀའ་དྲིན་ལེགས་གསོལ་ཞུ་བའི་ཉིན་མོ་ཡིན་སྟབས། ཨ་མི་རི་ཀ་བ་ཚོས་ནང་མི་མཉམ་འཛོམས་བྱས་ཏེ་ཟས་མཉམ་དུ་སྤྱོད་པ་དང་། རིན་གོང་ཆུང་དུ་བཏང་པའི་ཅ་དངོས་ཉོ་ཚོང་རྒྱག་གི་ཡོད་པ་རེད། ལོ་ལྟར་ཕྱི་ཟླ་11གི་གཟའ་ཕུར་བུ་བཞི་པར་འཁེལ་བའི་དུས་ཆེན་དང་སྟབས་བསྟུན་ནས། གུང་གསེང་དུས་སུ་ནང་མི་དང་དགའ་ཉེ་སྤུན་གྲོགས་མཉམ་འཛོམས་བྱས་ཏེ། གསོལ་ཚིགས་གཙོ་བོ་ནི་བྱ་ཏར་ཀི་ཡི་ཤ་བཀྲག་པ་དང་། གུང་གསེང་འདི་དང་སྟབས་བསྟུན་ནས་དམིགས་བསལ་བྱས་པའི་ཟས་རིགས་གཞན་དང་མངར་ཆ་རིགས་ལོངས་སྤྱོད་བྱེད་ཀྱི་ཡོད་པ་རེད། གུང་གསེང་གི་སྔ་ནུབ་ལ་སྲིད་འཛིན་བྷ་རག་ཨོ་བྷ་མ་དང་ཁོང་གི་ནང་མི་ཚོས་རྒྱལ་ས་ཝ་ཤིང་ཊོན་གྱི་མི་དབུལ་པོར་ཟས་གོས་སོགས་རོགས་རམ་བྱེད་སའི་ལྟེ་གནས་ཁང་ཞིག་ཏུ་ཕེབས་ཏེ་ཞལ་ལག་གནང་ཡོད་པ་རེད། ད་དུང་གཟའ་ལྷག་པའི་ཉིན་སྲིད་འཛིན་ཨོ་བྷ་མས་བྱ་ཏར་ཀི་གཅིག་ཚེ་ཐར་གཏོང་བའི་སྲིད་འཛིན་རིམ་པའི་གནང་སྲོལ་ཡོད་པ་ལྟར། བཀའ་དྲིན་ལེགས་གསོལ་ཉིན་བྱ་གཅིག་གི་ཚེ་ཐར་བཏང་ཡོད་པར་བརྟེན། ཆིས་ཞེས་པའི་མིང་བཏགས་པའི་བྱ་དེ་ཨ་རིའི་ཁྱིམ་ཚང་ཞིག་གི་དགོང་ཟས་ཆག་མི་དགོས་པར་སྲོག་ཐར་བ་རེད། ཨ་མི་རི་ཀའི་ཉམས་ཞིབ་པ་ཚོས་བཤད་པ་ལྟར་ན། ནད་འབུ་ཨེ་བོ་ལའི་སྔོན་འགོག་སྨན་ལ་བརྟག་དཔྱད་ཐོག་མ་བྱས་པའི་སྐབས་སུ་ནུས་པ་ཡག་པོ་ཐོན་ཡོད་པ་རེད། The results with the higher dose. སྔོན་འགོག་སྨན་གྱི་མཐོང་ཚད་མཐོ་རུ་བཏང་སྐབས་གྲུབ་འབྲས་ཡག་པོ་ཡོད་པ་དང་། སྨན་གྱི་ཐུན་ཚད་མཐོ་རུ་བཏང་བའི་ནད་པའི་ལུས་ཀྱི་རང་བཞིན་གྱི་ནད་འགོག་ཐུབ་པའི་ནུས་པ་ལེགས་པོ་ཐོན་ཏེ། དེ་ནི་འགོག་སྨན་གྱི་ནུས་པ་བཟང་པོ་ཐོན་པའི་འབྲས་བུ་ཞིག་རེད་ཅེས་བཤད་ཡོད། རྒྱལ་ཡོངས་འཕྲོད་བསྟེན་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་བའི་སྐབས་སུ། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ནུབ་ཨ་ཧྥེ་རི་ཁར་འགོས་ནད་ཨེ་བོ་ལ་ཁྱབ་གདལ་དུ་ཕྱིན་ཏེ། ཁྱོན་བསྡོམས་མི་5700ཙམ་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་སྤེལ་ཡོད་པ་དང་། ནད་འབུ་དེ་རྩ་མེད་དུ་ཕྱིན་མེད་ཀྱང་། ཁྱབ་གདལ་དུ་འགྲོ་ཤུགས་ཇེ་ཆུང་ཕྱིན་ཡོད་པའི་རྟགས་མཚན་ཐོན་ཡོད་ཅེས་གསལ་བསྒྲགས་སྤེལ་འདུག་ད་དུང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ཚན་པས་བརྗོད་དོན་ལྟར་ན། འགོས་ནད་ཨེ་བོ་ལ་ཁྱབ་གདལ་འགྲོ་ཡུལ་གསུམ་ཡོད་པའི་ཁོངས་ནས། གྷི་ནི་ཡ་རུ་ནད་པ་གསར་བ་ཐོན་གྱིན་མེད་པའི་གནས་སྟངས་བརྟན་པོ་ཡིན་པ་དང་། ལི་བི་རི་ཡ་རུ་ནད་པ་ཉུང་དུ་འགྲོ་བཞིན་ཡོད་ཅིང་། སི་ར་ལི་ཡོང་དུ་ནད་པ་མང་དུ་འགྲོ་བའི་ཉེན་ཁ་ཡོད་པས། ཡུལ་གྲུ་དེའི་ནང་དུ་ད་དུང་ཨེ་བོ་ལའི་ནད་པ་གསར་བ་ཕོན་ཆེན་པོ་ཡོད་པ་རེད། ཁ་སང་གཟའ་ལྷག་པའི་ཉིན་རྒྱ་ནག་གི་འབྱོར་ལྡན་པ་ཞིག་གིས་བོད་ཀྱི་ཚེམ་དྲུབ་ཐང་ག་རྙིང་པ་ཞིག་ལ་ཨ་རིའི་ཌོ་ལར་ས་ཡ་45ལྷག་སྤྲད་དེ་ཉོས་འདུག་དེ་ནི་བོད་ཀྱི་རྒྱུ་དངོས་རྙིང་པ་ཞིག་ལ་རྒྱལ་སྤྱིའི་གནའ་རྫས་ཉོ་ཚོང་གི་ཁྲོམ་རའི་ནང་ནུབ་ཕྱོགས་པའི་གྲགས་ཆེ་བའི་སྒྱུ་རྩལ་པ་ཝན་གོ་དང་མོ་ནེ་ཡི་རི་མོ་དང་གནའ་རྫས་ལ་སྤྲད་པའི་རིན་ཐང་དང་འདྲ་མཉམ་ཆགས་ཡོད་པ་རེད། རྒྱ་རིགས་ལིའུ་ཡི་ཆན་གྱིས་ཉོས་པའི་བོད་ཀྱི་ཐང་ག་དེ་ལོ་600ཙམ་གྱི་ལོ་རྒྱུས་ཡོད་པར་རྒྱལ་སྤྱིའི་གསར་ལམ་ནང་གྲགས་པ་དང་། བདུན་ཕྲག་འདིའི་གཟའ་མིག་དམར་ཉིན་གནའ་རྫས་འཚོང་མཁན་ཁྲི་སི་ཊི་སིས་རིན་པ་བརྒྱབ་པའི་སྐབས་སུ་ཐང་ག་རྙིང་པ་དེ་ལ་མཐའ་མའི་རིན་པ་སྤྲད་པ་དེ་ཡིས། རྒྱལ་སྤྱིའི་གནའ་རྫས་ཚོང་ཁང་ཁག་ཏུ་རྒྱ་ནག་གི་སྒྱུ་རྩལ་གྱི་དངོས་པོ་གཅིག་ལ་རིན་གོང་ཆེ་ཤོས་ཐོབ་པའི་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་བཀོད་པ་རེད་ཅེས་གནས་ཚུལ་སྤེལ་འདུག་ལ། ཧྥོར་བྷི་སི་དྲ་རྒྱ་ནང་གནས་ཚུལ་སྤེལ་བ་ལྟར་ན། བརྗིད་ཉམས་ཅན་གྱི་དངོས་རྫས་དེ་ནི་ཧ་ཅང་རྩ་ཆེན་པོ་རེད་ཅེས་བཀོད་འདུག་དུས་རབས་15པའི་གཡས་སྐོར་ལ་བཞེངས་པའི་གཤིན་རྗེ་གཤེད་དམར་པོའི་ཚེམ་དྲུབ་ཐང་གའི་ཚོན་མདངས་ཡག་པོ་གནས་ཡོད་པ་དང་། ཐང་ག་དེ་རིགས་མི་སྒེར་གྱིས་བདག་ཉར་བྱས་པ་ཐེངས་དང་པོར་ངོས་འཛིན་བྱས་འདུག་པ་དང་། ལྷ་སའི་ཇོ་ཁང་ནང་ཚེམ་དྲུབ་ཐང་ག་དེ་ལྟ་བུའི་རིགས་གཉིས་ཡོད་ཅེས་རྒྱལ་སྤྱིའི་གསར་ལམ་ནང་གནས་ཚུལ་སྤེལ་འདུག་ད་སྐབས་རྒྱལ་སྤྱིའི་གནའ་རྫས་ཁྲོམ་ར་གྲགས་ཆེ་བ་ཁྲི་སི་ཊི་སི་དང་སོ་ཐེ་བྷི་སོགས་ཀྱི་ནང་བོད་ནས་ཡོང་བའི་ཚོང་པ་ཆེ་ཁག་གཙོ་བོར་གྱུར་པ་བོད་པ་ཁག་ཅིག་གིས་བོད་ཀྱི་རྒྱན་ཆ་རིགས་སོགས་ཚོང་སྒྱུར་བྱེད་ཆེད་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། མཚམས་འདི་ནས་ང་ཚོས་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།